དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གིས་སྤྱི་བོར་ལེན་པའི་འདུན་ཞུ། བཀའ་དྲིན་ཆེན་པོས་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ངག་དབང་པོའི་བྱིན་རླབས་ཐུགས་ལ་ཤར། བློ་གྲོས་ཆེན་པོ་རྒྱལ་བའི་དགོངས། གཞན་ཕན་ཕྲིན་ལས་ཕྱོགས་བཅུ་ཀུན་ཏུ་རྒྱས། སྙིང་པོའི་བསྟན་འཛིན་མཆོག་ལ་གསོལ་བ་འདེབས། ཁྱད་པར་བསྟན་པ་ཕྱོགས་ནས་ཐ་དད་པར་གྱུར་པའི་རིམ་བྱོན་བརྒྱུད་པའི་བླ་མ་ཐམས་ཅད་ཀྱི་ཡེ་ཤེས་གཅིག་ཏུ་འདུས་པའི་གཤིས་སུ་གྱུར། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། སྐྱབས་གནས་ཀུན་འདུས་བླ་མ་རིན་པོ་ཆེ་དྲིན་ཅན་ཆོས་ཀྱི་རྗེ་ལ་གསོལ་བ་འདེབས། མཉམ་མེད་བཀའ་དྲིན་ཅན་གྱི་ཐུགས་རྗེས་འདི་ཕྱི་བར་དོ་ཀུན་ཏུ་བྱིན་གྱིས་རློབས། རྒྱལ་བ་ཀུན་འདུས་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། ད་ད་ལྟ་འཕོ་བ་ལ་ཡ་འཕོ་ལུང་ཟེར་ཡ་དེ། འཕོ་བ་ཟེར་ཡ་དེ་སྤྱིར་བཏང་ས་ཆ་གཅིག་ནས་གཅིག་ལ་ཡ་དཔེར་ན་ང་ཚོ་གནས་སྤོས་བཏང་བ་དང་དོན་དག་གཅིག་པ་ཡིན་པ་རེད། གང་ཡིན་ཟེར་ན་ད་ལྟའི་ལུས་རྟེན་འདིའི་རྣམ་ཤེས་འདི་དེ་ནི་དམིགས་པའི་སྒོ་ནས་བཙན་ཐབས་སུ་ཡ་བདེ་བ་ཅན་གྱི་ཞིང་ཁམས་ཡ་སྐྱེ་ཡག་གི་ཐབས་ལམ། དེ་ཡིན་དུས་ཙང་ནས་ཨ་ནི་འདི་ལ་ཡང་མ་བསྒོམས་པ་སངས་རྒྱས་ལམ་དུ་བྱེད་པའི་འཕོ་བའི་གདམས་ངག་གསུང་གི་ཡོད་རེད། རྩ་བ་ནས་སྒོམ་མ་དགོས་ད་ག་པར་ཡིན་ཏེ། ཡིན་ན་ཡང་ལམ་གཞན་ལ་ལྟོས་པ་ཡིན་ན་ཨ་ནི་ཧ་ལམ་སྒོམ་མ་དགོས་པ་ལྟ་བུ་སྡིག་པོ་ཆེ་བཙན་ཐབས་སུ་འཚང་རྒྱ་བའི་གདམས་ངག་ཡིན་གསུངས་པ་རེད། དེ་ལ་ཡང་དང་པོ་གང་སྦྱང་དགོས་རེད། མ་སྦྱངས་པའི་སྔོན་དུ་དེ་ལུང་ལེན་དགོས་རེད། ལུང་མ་བླངས་སྔོན་དུ་ནི་དང་པོ་བཤགས་པ་བྱེད་དགོས་རེད། དེ་ཡིན་དུས་དང་པོ་བཤགས་པ་བྱེད། དེ་དེའི་རྗེས་ལ་ཡང་དེ་ནི་དམིགས་པ་བྱེད། དེ་ནི་ལུང་བླངས། དེ་དེ་སྦྱང་། དེ་དེ་དངོས་གཞི་གཞུག་མ་གཞུག་མ་ག་ཚོད་ལས་ལ་བྱ་བའི་སྐབས་སུ་དེ་ནི་དམིགས་པ་བཙན་ཐབས་སུ་བྱས་བྱས་ད་ཞིང་ཁམས་ལ་འཕོ་ཡག་ད་དེ་འདྲས་ཀྱི་དེ་ཡིན་པ་རེད། དེ་ལ་ཡང་དང་པོ་སྦྱང་དགོས་དུས་ག་ནི་དེ་ལ་ལུང་བླང་དགོས་དུས་དེའི་རྗེས་དེ་ད་ངས་མ་དེ་ད་འཕོ་ལུང་མདོར་བསྡུས་ཤིག་འདོན་གྱི་ཡིན་ད། མ་བསྒོམས་པ་སངས་རྒྱས་ལམ་དུ་བྱེད་པ་འཕོ་བའི་རྣལ་འབྱོར་གྱི་གདམས་ངག་ཟབ་མོ་ཁྱད་པར་འཕགས་པ་ལ་སྔོན་འགྲོ་སྦྱང་བ་དང་དངོས་གཞི་ལས་ལ་སྦྱར་བ་གཉིས་ཡོད་པ་ལས། དང་པོ་སྦྱང་བའི་སྔོན་དུ་ལུང་བླང་དགོས་ཤིང་། དེའི་ཡང་སྔོན་དུ་བཤགས་པ་བྱ་དགོས་པས་དེའི་སླད་དུ་དམིགས་པ་འདི་བཞིན་དུ་མཛོད། མདུན་གྱི་ནམ་མཁར་རྩ་བ་དང་བརྒྱུད་པར་བཅས་པའི་དཔལ་ལྡན་བླ་མ་ཐོག་མ་རྣམས་དང་ཡི་དམ་རྒྱུད་སྡེ་བཞིའི་དཀྱིལ་འཁོར་གྱི་ལྷ་ཚོགས་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་བསམ་གྱིས་མི་ཁྱབ་པའི་སྒོ་ནས་བཞུགས་པའི་སྤྱན་སྔར་ཁྱེད་རང་རྣམས་འཁོད་ནས་ཡུལ་ཁྱད་པར་ཅན་འདི་རྣམས་ལ་སྒོ་གསུམ་གུས་པའི་སྒོ་ནས་ཕྱག་འཚལ་ཞིང་དུས་རྟག་ཏུ་ཡི་དམ་དུ་བྱའོ་སྙམ་པའི་འདུན་པ་དང་བཅས། ཚིག་འདི་དག་གི་རྗེས་ཟློས་མཛོད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མི་འཁྲུགས་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམ་པར་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཐམས་ཅད་སྐྱོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཁོར་བ་འཇིག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་འཁོར་བ་འཇིག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འཁོར་བ་འཇིག་ལ་ཕྱག་ མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་གསེར་ཐུབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་འོད་སྲུང་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་འོད་སྲུང་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བདེ་གཤེགས་སོ་ལྔ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་བདེ་གཤེགས་སོ་ལྔ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་བདེ་གཤེགས་སོ་ལྔ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། རྒྱལ་བ་སྲས་བཅས་ཀུན་ལ་ཕྱག་འཚལ་ཞིང་། རང་གཞན་གདུལ་བྱ་གང་ཡང་འགྲོ་བའི་དོན་དུ་བསྔོ་བའི་དོན། མི་ཁོམ་བརྒྱད་སྤངས་འཕགས་ལམ་མངོན་གྱུར་ཤོག། གང་དག་འདིར་སོ་སོར་ཞིང་བྱོན་བདེ་བ་ཅན་གྱི་ནི། གནས་མཆོག་པདྨ་སྦུབས་སུ་ལུས་རབ་རྫོགས། རྫོགས་སངས་རྒྱས་ལ་ཐེག་མཆོག་ཐོབ་པར་ཤོག། དེ་ལྟར་སྡིག་པ་བཤགས་པའི་སྔོན་དུ་སོང་ནས་དངོས་གཞིའི་མཚན་ཐོག་སུ་འཚང་རྒྱ་བའི་གདམས་ངག་ཟབ་མོ་འཕོ་བའི་རྣལ་འབྱོར་བྱེད་པ་ཡིན་པས་སེམས་མ་ཡེངས་པར་དམིགས་པ་འདི་བཞིན་དུ་མཛོད། ཁྱེད་རང་གི་སྤྱི་བོར། ངོ་བོ་རང་རང་གི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སངས་རྒྱས་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་མཉམ་བཞག་གི་སྟེང་ན་ལྷུང་བཟེད་བདུད་རྩིས་གང་བ་བསྣམས་པ། སྐུ་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡིས་བརྒྱན་པ་རྣམས་སུ་ཆོས་གོས་ངུར་སྨྲིག་རྣམ་གསུམ་གསོལ་བ། འོད་དང་འོད་ཟེར་གྱི་ཚོགས་བསམ་གྱིས་མི་ཁྱབ་པ་འཕྲོ། ཞབས་གཉིས་བྱམས་པ་འཁོར་ལོའི་བཞུགས་སྟངས་ཀྱིས་ཁྱེད་རང་གི་ཚངས་བུག་གཡས་གཡོན་དུ་ཞབས་མཐིལ་གཉིས་བསྟན་ནས་བཞུགས་པའི་མོས་པ་མཛོད། དེ་ནས་ཁྱེད་རང་གི་ལུས་ཐ་མལ་དུ་གསལ་བའི་ལྟེ་བ་ནས་སྤྱི་བོའི་བར་དུ་རྩ་དབུ་མ་ཁྱད་ཆོས་བཞི་ལྡན་ཡར་སྣེ་སྤྱི་བོ་ཚངས་བུག་ཁྱེད་རང་གི་རྩ་དབུ་མའི་ཡར་སྣེ་དང་བླ་མ་འོད་དཔག་མེད་ཀྱི་རྩ་དབུ་མའི་མར་སྣེ་གཉིས་སྤྱི་བོ་ཚངས་བུག་གི་སྒོར་ཟངས་དུང་ཁ་སྤྲོད་པ་ལྟར་ལ་ཡོད་པའི་མོས་པ་མཛོད། ཁྱེད་རང་གི་སྙིང་གར་སེམས་ཉིད་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་ཡར་ཕུར་ལ་ཁད་པ་ཅིག་གསལ་བཏབ་ནས་སྤྱི་བོའི་བླ་མ་འོད་དཔག་མེད་ལ་སྐྱབས་གནས་ཀུན་འདུས་སུ་ཤེས་པའི་སྒོ་ནས་མོས་གུས་གདུང་ཤུགས་དྲག་པོས་གསོལ་བ་འདེབས་པ་ཚིག་འདི་དག་གི་རྗེས་ཟློས་མཛོད། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆི། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། སྐྱབས་སུ་མཆིའོ། དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་དངོས། སྐྱབས་གནས་བླ་མ་མཆོག་དང་དབྱེར་མེད་པའི། དྲིན་ཅན་འོད་དཔག་མེད་ལ་གསོལ་བ་འདེབས། ཚེ་འདི་བློ་ཡིས་གཏོང་བར་བྱིན་གྱིས་རློབས། མགོན་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བདག་འཛིན་རྩད་ནས་ཐོན་པར་བྱིན་གྱིས་རློབས། ལམ་མཆོག་འཕོ་བ་འབྱོངས་པར་བྱིན་གྱིས་རློབས། འཆུག་མེད་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། དག་པའི་ཞིང་དུ་སྐྱེ་བར་བྱིན་གྱིས་རློབས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་དངོས། སྐྱབས་གནས་བླ་མ་མཆོག་དང་དབྱེར་མེད་པའི། དྲིན་ཅན་འོད་དཔག་མེད་ལ་གསོལ་བ་འདེབས། ཚེ་འདི་བློ་ཡིས་གཏོང་བར་བྱིན་གྱིས་རློབས། མགོན་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བདག་འཛིན་རྩད་ནས་ཐོན་པར་བྱིན་གྱིས་རློབས། ལམ་མཆོག་འཕོ་བ་འབྱོངས་པར་བྱིན་གྱིས་རློབས། འཆུག་མེད་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། དག་པའི་ཞིང་དུ་སྐྱེ་བར་བྱིན་གྱིས་རློབས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་དངོས། སྐྱབས་གནས་བླ་མ་མཆོག་དང་དབྱེར་མེད་པའི། དྲིན་ཅན་དཔག་མེད་ལ་གསོལ་བ་འདེབས། ཚེ་འདི་བློ་ཡིས་གཏོང་བར་བྱིན་གྱིས་རློབས། འགྱུར་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། བདག་འཛིན་རྩད་ནས་ཐོན་པར་བྱིན་གྱིས་རློབས། ལམ་མཆོག་འབྱོངས་པར་བྱིན་གྱིས་རློབས། འཆུག་མེད་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། དག་པའི་ཞིང་དུ་སྐྱེ་བར་བྱིན་གྱིས་རློབས། བསམ་དོན་ཡིད་བཞིན་འགྲུབ་པར་བྱིན་གྱིས་རློབས། དེ་ལྟར་གསོལ་བ་བཏབ་ནས། རྗེས་ལ་ཕཊ་ཅེས་བརྗོད་པའི་གནས་སྐབས་སུ་ཁྱེད་རང་གི་སེམས་ཉིད་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་དེ་ཉིད་ལ་ཨ་ཡིག་གཉིས་པ་ཞིག་མར་མེ་གཅིག་ལས་གཉིས་མཆེད་ཀྱི་ཚུལ་དུ་བྱུང་སྟེ་རྩ་བ་ཕྱི་དང་ནམ་མཁའ་ལ་འཕངས་པ་ཞིག་རྩ་དབུ་མའི་ལམ་ནས་ཡར་བརྒྱུད་བླ་མ་འོད་དཔག་མེད་ཀྱི་ཐུགས་ཀར་ཐིམ་པས་ཐུགས་ཡིད་རོ་གཅིག་ཏུ་འདྲེས་པའི་མོས་པ་མཛོད། ཡང་ཏྲཱྃ་ཞེས་བརྗོད་པའི་གནས་སྐབས་སུ་བླ་མའི་ཐུགས་ཀ་ནས་ཁྱེད་རང་རྣམས་ཀྱི་སེམས་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་དེ་ཉིད་མར་བྱུང་སྟེ་རྩ་དབུ་མའི་ལམ་ནས་རྒྱ་མཐོངས་ནས་བྱབ། བབས་པ་བཞིན་དུ་བབས་ཏེ་ཁྱེད་རང་རྣམས་ཀྱི་སྙིང་གར་ཡོད་པའི་སེམས་ཉིད་ཀྱི་ངོ་བོ་ཡི་གེ་ཨ་ཡིག་དཀར་པོ་དེ་ཉིད་ལ་སིབ་ཀྱིས་ཐིམ་པའི་མོས་པ་མཛོད། ངས་ཁྱོད་ལ་གྲོགས་དན་བྱས་པ་ཡིན་པས་ཨ་ཕཊ། ཏྲཱྃ། ཨ་ཕཊ། ཨ་ཕཊ། ནས་མགོན་པོ་ཚེ་དང་སྤྱི་བོ་ལ་འོད་དཔག་མེད་དེ་ཉིད་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་ཏེ་ཐུགས་ཀའི་ཧྲཱིཿ་ཡིག་ལས་འོད་ཟེར་འཁོར་འདས་ཀྱི་སྣོད་བཅུད་ཐམས་ཅད་བསྡུས་ཏེ། དེ་ལས་ཞུ་བའི་བདུད་རྩིའི་ཆུ་རྒྱུན་དཔག་ཏུ་མེད་པ་བཞིན་དུ་སྐུ་ལུས་ལས་བབས། མར་རང་གི་སྤྱི་བོའི་ཚངས་པའི་བུ་ག་ནས་མར་ཞུགས་ལུས་ཀྱི་ནང་གི་རྩ་ལྔ་ཐམས་ཅད་ལ་ཁྱབ་པས་འཆི་བ་མེད་པ་ཚེ་ཡི་དངོས་གྲུབ་ཐོབ་པའི་མོས་པ་མཛོད། ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ། ཨཱ་ཡུརྱ་ཛྙཱ་ན་སུ་མེ་དྷ་ཀུཉ་ཏ་ཙ་ར་ཛཱ་ཡ་ཏ་ཐཱ་ག་ཏཱ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཏེ་ཨོཾ། པྲིཾ་པྲིཾ་མ་པྲིཾ་ཨ་པ་རི་མི་ཏ་པྲིཾ་ཨ་པ་རི་མི་ཏ་པྲིཾ་ཛྙཱ་ན་སམ་བ་ར་ཝརྞི་ཏ་ཨོཾ་སརྦ་སངས་ཁ་ར་པ་རི་ཤུདྡྷ་དྷརྨ་ནི་ཀ་ཧ་ན་ས་མི་ག་ཏ་སྭ་བྷཱ་ཝ་བི་ཤུདྡྷ་མ་ཧཱ་ན་པ་རི་ཝཱ་རེ་སྭཱ་ཧཱ། མ་ཧཱ་མ་ར་ཎ་ཙི་བུདྡྷཱ་ཡ་སྭཱ་ཧཱ། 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 མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་དབུ་གང་བ་འདི་ཉིད་རྒྱལ་བའི་དམར་པོའི་རང་བཞིན་དུ་ཞུ་སྟེ་ཁྱེད་རང་རྣམས་ལ་ཐིམ་པས་ཁྱེད་རང་རྣམས་འཆི་བ་མེད་པའི་ཚེ་རྒུད་པ་མེད་པའི་ལང་ཚོ་རྟག་བརྟན་གཞོམ་གཞིག་དང་བྲལ་བ་མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྐུར་གྱུར་པའི་མོས་པ་མཛོད། སྤྱི་བོ་ཚངས་བུག་གི་སྒོ་རྒྱང་མཐོང་ཁ་ཕྱེ་བ་ལྟ་བུ་དེ་ཉིད་རྒྱ་ཡོལ་དམར་པོའི་རང་བཞིན་ཅན་གྱི་རྡོ་རྗེ་རྒྱ་གྲམ་ཞིག་གིས་ཡོངས་སུ་བཀབ་པས་བཀབ་པའི་རླུང་གིས་ཀྱང་གླགས་མི་རྙེད་པར་གྱུར་པའི་མོས་པ་མཛོད། འདི་ནི་ཉིང་མཚམས་སྦྱར་མ་ཐག་དག་པའི་ཞིང་ཁམས་བདེ་བ་ཅན། པདྨའི་སྙིང་པོའི་ཟེའུ་འབྲུ་བརྫུས་ཏེ་སྐྱེ་བ་ལེན་པར་ཤོག། པདྨ་འདམ་གྱིས་མ་གོས་ལྟར། སྲིད་གསུམ་དྲི་མས་མ་གོས་ཤིང་། སྲིད་པའི་པདྨོ་ལས་བདེ་བ་ཅན་དུ་སྐྱེ་བར་ཤོག། བདེ་བ་ཅན་གྱི་ཞིང་ཁམས་ན་སངས་རྒྱས་འོད་དཔག་མེད་པར་ཤོག། སྨོན་ལམ་བཏབ་པའི་གྲོགས་དེའི་དྲུང་དུ་སྐྱེ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཕྱེད་བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག།